ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་18ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ། ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་བ་ད་ཅིག་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་18ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ས་ཆ་ད་ལྟ་བུ་ཤེ་ཝར་ལབ་མཁན་ནང་ལ་ཡོད་རྒྱུ་དེ་ད་ཅིག་སྣུམ་དང་ཨ་ནི་རྫས་རླངས་བཟོ་ས་དེ་ད་ཅིག་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དཔེར་ན་དེའི་ད་ལྟ་བཟོ་གྲྭ་དེ་མིང་ལ་ཨ་ནི་ཨེ་སི་ལུ་ཡ་ལབ་དེ་རེད། གང་ལྟར་བས་བཟོ་གྲྭ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེང་ད་ལྟ་ཨི་ཟི་རལ་ག་བ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ད་དེའི་ད་ལྟ་བཟོ་གྲྭ་ནང་ལ་ཡོད་རྒྱུ་དེ་ད་ཅིག་འཕྲུལ་ཆས་གལ་ཆེ་བོ་ཡིན་ནའང་རེད། ག་བ་ད་ཅིག་ཅ་ལག་གལ་ཆེ་བོ་ག་ལ་གང་འཚམ་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དཔེར་ན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ངོས་ནས་ཨ་ནི་གཏོར་སྐྱོན་བཏང་ཚར་རེད་རྗེས་ནས་ཨ་ནི་ད་དེའི་ད་ལྟ་བཟོ་གྲྭ་དེ་ནས་དེ་རེད་ཞེ་པོ་ཅིག་གང་ལྟར་དུ་བ་བཟོ་འདྲ་འཐེན་བསྡད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ད་དེ་འདྲའི་གང་ལྟར་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་སྒང་ལ་ཨ་ནི་རྦད་དེ་ཨི་རན་དེ་ཞེ་པོ་ཅིག་གང་ལྟར་རླུང་ལངས་ཡ་ཡིན་ནའང་རེད། ཡང་མ་ག་བ་ད་དེ་ད་ལྟ་གཏོར་སྐྱོན་བཏང་སོ་དེ་ཚོ་ལ་ག་བ་ད་ཅིག་ཕར་རྦད་དེ་ཨི་ཟི་རལ་ལ་ཨ་ནི་ཁས་ལེན་ཞེ་པོ་ཅིག་སློག་ག་ཡིན་པ་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ད་དེ་རྦད་དེ་ཁས་ལེན་སློག་སྟངས་དེ་ཡང་ད་དེ་རྦད་དེ་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ད་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ད་ལྟ་UAE དང་དེ་མཉམ་དུ་ད་ཀ་ཏར་གྱི་དེ་རེད་ད་ཅིག་གང་ལྟར་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་བཟོ་ས་དང་ཨ་ནི་རྫས་རླངས་བཟོ་ས་གི་བཟོ་གྲྭ་ཚོ་གང་ལྟར་གཏོར་སྐྱོན་དེ་རེད་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་དེ་འདྲ་ཅིག་བཏང་གི་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་གང་ལྟར་ཨི་ཟི་རལ་དང་ཨ་རི་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་དེ་གང་ལྟར་ཁོང་ཚོ་གི་ཐབས་ཇུས་འདྲ་བོ་ཅིག་གང་ལྟར་བཟུང་བ། ད་དེ་བཟུང་བ་ནང་ད་གང་ལྟར་ད་ལྟའི་ཆ་ལ་ད་དེའི་ཐབས་ཇུས་དེ་མུ་མཐུད་གང་ལྟར་བས་ད་བེད་སྤྱོད་ཅིག་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ཨི་ཟི་རལ་ངོས་ནས་ཚུར་ད་ཨི་རན་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ཡིན་གཅིག་ག་ཅིག་དེའི་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་གི་དེ་འདྲའི་རྒྱུ་མཚན་ཟེར་མཁན་མི་འདུག་བ། ད་ཡིན་ན་གང་ལྟར་ཨི་རན་ག་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལས་གང་ལྟར་དམག་འཁྲུག་ནང་ལ་གང་ལྟར་ཨི་རན་ལ་གང་ལྟར་ཁོ་རྒྱལ་ཁ་ཞིག་ཐོབ་པའི་ཁག་པོ་ཡོད་སོང་ཙང་གང་ལྟར་ད་ཅིག་གང་ལྟར་མཆོང་རིམ་པ་ཚང་མ་གང་ལྟར་ཆུ་ལ་མཆོང་ཡ་ཁོ་རང་དེ་རིང་གང་ལྟར་ཐབས་ཇུས་ཁོ་རང་ཟིན་གྱི་འདུག་ཨ་ནི་དེ་ག་ཚོད་ཚང་མ་ཆུ་ནང་ཤོར་ན་ད་ཚང་མ་ལ་དཀའ་ངལ་ཅིག་འཕྲད་རོ། དེ་འདྲ་སོང་ཙང་གང་ལྟར་ད་ཅིག་ཨི་རན་ངོས་ནས་དེ་འདྲའི་གང་ལྟར་བས་ཐབས་ཇུས་བཏིང་གི་ཡོད་ནང་ད་གང་ལྟར་ད་ད་རུང་མུ་མཐུད་ག་བ་ད་ཅིག་ཨ་རབ་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་ཡིན་པ་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་རོ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་དེ་རིང་ད་ལྟ་ཚེས་18ཉིན་ཚོ་ལ་འཇར་མ་ནི་གི་ཅང་སི་ལར་ཧྥི་ཏི་ཤི་མིས་ངོས་ནས་འཇར་མ་ནི་ག་བ་ད་ཅིག་གྲོས་ཚོགས་ནང་ལ་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ག་བ་ད་ཅིག་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་འཇར་མ་ནི་ངོས་ནས་ཨ་ནི་ཨ་རི་ལ་རྦད་དེ་འབྲེལ་བ་བྱེད་ཚར་ཡིན་ཟེར། ཨ་ནི་དེ་འབྲེལ་བ་དང་ག་རེ་བྱས་ཟེར་ད་དེ་གང་ལྟར་དེའི་སྐབས་སུ་ཨ་རི་དང་ཨི་ཟི་རལ་ངོས་ནས་གང་ལྟར་ཨི་རན་ལ་ཕར་ད་ཅིག་དམག་བཟོ་འདྲ་རྒྱག་གི་ཉེན་ཁ་ཞེ་པོ་ཡོད་པ་ཡིན་མ་གང་ལྟར་ཁོ་གཉིས་ངོས་ནས་རྦད་དེ་གཏོར་སྐྱོན་བཟོ་འདྲ་བཏང་ཡ་གང་ལྟར་ཉེན་ཁ་ཞེ་པོ་ཡོད་དེ་འདྲའི་གང་ལྟར་བས་དེ་ཚོ་འདྲ་བོ་ཆགས་ཡོད། དེ་འདྲ་སོང་ཙང་དེའི་སྐབས་སུ་བས་འཇར་མ་ནི་ངོས་ནས་ཕར་ཨ་རི་ལ་ད་ཅིག་གནོན་ཤུགས་སྤྲད་སོང་། ད་གནོན་ཤུགས་དང་ཤར་ཕྱོགས་གང་ལྟར་ད་རེ་སྐུལ་འདྲ་ཞིག་བྱས་ནས་རྦད་དེ་ཕར་ཨི་རན་ལ་གང་ལྟར་གཏོར་སྐྱོན་དེ་མ་བཏང་རོགས་ཞེས་གང་ལྟར་གཏོར་སྐྱོན་དེ་མ་བཏང་ན་ཡག་ག་ཡོད་དེ་འདྲའི་གང་ལྟར་བས། གང་ལྟར་འབྲེལ་བ་དེར་བྱས་ཡོད་གང་ལྟར་སྐད་ཆ་ཅིག་བཤད་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་འཇར་མ་ནི་གི་དེ་འདྲའི་རེ་སྐུལ་བྱས་ཡོད་ན་གང་ལྟར་ད་མཐའ་མ་དེ་ལ་གང་དེ་ལ་མ་ཉན་པའི་ཐོག་ནས་གཏོར་སྐྱོན་བཏང་རོགས། དེ་ནས་གང་ལྟར་གཏོར་སྐྱོན་བཏང་ཡོད་པ་ཡིན་ན་གང་ལྟར་ད་ད་ལྟའི་ཆར་ད་ཅིག་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་ལ་ད་ངའི་གནས་ཚུལ་གྱི་ཐབས་ཇུས་རང་བཞིན་གྱི་འཆར་གཞི་ཡིན་ན་རེད་ཡང་དེ་འདྲའི་གང་ལྟར་དམིགས་ཡུལ་དེ་རུ་ད་ད་རུང་གང་ལྟར་གསལ་བོ་མེད་པའི་དེ་འདྲའི་གང་ལྟར་ཁོ་རང་ཅིག་བསམ་ཚུལ་ཚོ་ར་བཤད་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་ཁོང་ཚོ་ངའི་གནས་ཚུལ་གྱི་ཐབས་ཇུས་རང་བཞིན་གྱི་ད་དམིགས་ཡུལ་དང་འཆར་གཞི་ཚོ་ག་རེ་ཡིན་མིན་ད་ཅིག་འཇར་མ་ནི་གི་ཧ་གོ་ཡ་དད་པ་ཡོད་དེ་འདྲའི་གང་ལྟར་བས་ ཁོ་རང་སྐད་ཆ་ཅིག་བཤད་ཙང་དེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་དེ་རེད་ད་ཅིག་ག་ཟེར་དེ་ཨི་རན་ལ་ཕར་གཏོར་སྐྱོན་དེ་བཏང་ཡི་སྐབས་སུ་གང་ལྟར་ད་གང་ལྟར་གཏོར་སྐྱོན་མ་བཏང་ངེས་ལ་ཨ་ནི་ཨ་རི་ངོས་ནས་ད་ནེ་ཊོ་ཡིན་ན་ཡིན་མིན་གང་ལྟར་ཡུ་རོབ་ལ་དེ་རེད་ད་འབྲེལ་བ་དེ་རེད་གལ་དགོས་བྱས་མ་སོང་། ད་འབྲེལ་བ་ག་རེ་ཟེར་ན་ད་ང་ཚོ་ངོས་ནས་ཕར་གཏོར་སྐྱོན་ཞིག་བཏང་ཡིན། ཨ་ནི་དེ་གཏོར་སྐྱོན་བཏང་ས་ཅིག་ལ་ད་ཕལ་ཆེར་དཀའ་ངལ་དེ་འདྲ་དེ་འདྲ་ཡོང་མདོག་ག་རེ་ནི་དེ་ཚོ་ལ་གཞིགས་པའི་ཁྱེད་ཚོ་གི་ཅིག་གྲ་སྒྲིག་བྱེད་ཡོད་ནི་དེ་ཙམ་མ་ཡིན་པ་ག་ཚོད་ང་ཚོ་ཨ་རི་ལ་དཀའ་ངལ་འཕྲད་ན་ཁྱེད་ཚོ་གི་རོགས་པ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་འབྲེལ་བ་ཡིན་ན་དེ་འདྲའི་གང་ལྟར་བས་ད་ཅིག་རེ་སྐུལ་ཚོ་ལ་གལ་ཞིག་མ་སོང་ཟེར་ཁོ་རང་གང་ལྟར་དེ་ད་འགྲེལ་བཤད་འདྲ་བོ་ཅིག་རྒྱབ། ད་དེ་ཤུལ་ལ་ད་དུང་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཁོང་ཚོ་ཞེ་པོ་ཞིག་བཀར་གྱི་འདུག་འོ་ད་དེ་ཚོ་ལ་གང་ལྟར་ཕར་གསལ་བཤད་འདྲ་བོ་བྱས་བྱས་འདུག་ཨ་ནི་ཡང་དེ་འདྲའི་ཁོ་རང་བས་སྐད་ཆ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ཁ་སང་ད་ཚེས་16་ཙམ་ནས་འགོ་བཙུགས་བྱས་ཨ་ནི་ཨ་རི་གི་ངོས་ནས་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ནེ་ཊོ་དེ་ཞེ་པོ་ཅིག་རྩིས་ཁྲ་ཅིག་འགོ་བཙུགས་ཚར་སོང་བ། ད་དོ་གང་ལྟར་ད་མཐུན་ཕྱོགས་རྒྱལ་ཁབ་དང་ནེ་ཊོ་ངོས་ནས་ཨ་ནི་ཨ་རི་ལ་རོགས་པ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་གནོན་ཤུགས་སྤྲད་དེ་འདྲའི་གང་ལྟར་རེ་སྐུལ་ཟེར་ཞེ་པོ་ཞུས་སོང་། དེ་ནས་རེ་སྐུལ་ཞུས་ནས་དེའི་སྐབས་སུ་གང་ལྟར་ཨ་རི་གསར་པ་ནང་ལྟ་ཡི་དེ་རེད་ད་ཅིག་རོགས་པ་བྱེད་མཁན་ཅིག་གལ་བྱུང་མ་སོང་བ། དེ་ནས་གང་ལྟར་དེའི་སྐབས་སུ་བྱུང་མེད་པ་ཡིན་ན་གང་ལྟར་ད་ལྟའི་ཆར་ད་ནེ་ཊོ་ངོས་ནས་ཅིག་བས་ད་གྲ་སྒྲིག་བྱེད་ཡོང་བ་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད། དེ་ཡང་གནས་ཚུལ་ཞིག་ཐོན་གྱི་འདུག་བ། ཨ་ནི་ད་དེ་གི་གནས་ཚུལ་ད་ལྟ་ང་ཚོ་ཁ་གསལ་དེ་ད་ལྟ་ནེ་ཊོ་གི་ད་ལྟ་དྲུང་ཆེ་ད་ལྟ་མཱག་རུ་ཊི་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་འདུག་བ། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟ་ཡི་ད་གང་ལྟར་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་གི་ཨ་ནི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛ་ལབ་མཁན་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་གང་ཡོད་ཛ་དྲག་ཙམ་མ་ཡིན་པ་ད་དེ་གང་ལྟར་མཚོ་ལམ་དེ་གང་ལྟར་མུ་མཐུད་སྒོ་ཕྱེ་ཐུབ་ཡ་གང་ལྟར་དེ་ནས་གང་ལྟར་མུ་མཐུད་གང་ལྟར་ད་སྣུམ་མུ་མཐུད་དུ་དབོར་ཐུབ་ཡ་དེ་ད་ནེ་ཊོ་ཡིན་ན་ཡང་གང་ལྟར་ཡུ་རོབ་དེ་ཚོར་གལ་ཆེ་བོ་ཞེ་པོ་ཆགས་ཡོད་བཟོ། དེ་འདྲ་སོང་ཙང་དེ་གང་ལྟར་ད་མུ་མཐུད་གང་ལྟར་ད་ཅིག་སྒོ་ཕྱེ་གང་ལྟར་མུ་མཐུད་གང་ལྟར་དེ་ནས་ཅིག་སྣུམ་དབོར་ཐུབ་ཡ་སོང་གང་ལ་ད་ནེ་ཊོ་གི་ཅིག་འཆར་གཞི་བཏིང་ཡ་དེ་གང་ལ་གང་ལྟར་ཅིག་གང་ལྟར་བྱེད་ཐུབ་པའི་ཆེད་དུ་གང་ལྟར་བས་ད་ཡང་བགྲོ་གླེང་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ཁོ་རང་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ཏེ་ད་དོ་གང་ལྟར་ཕལ་ཆེར་ཁ་སང་ཚེས་17་ཡམ་དེང་སང་ཚེས་18་ནས་འགོ་བཙུགས་བྱས་ནས་ཁོ་རང་ངོས་ནས་ནེ་ཊོ་གི་དེ་རེད་ད་ཅིག་ཚོགས་མི་མང་པོ་ལ་འབྲེལ་བ་བྱས་ཟེར། འབྲེལ་བ་བྱས་དེ་ཚོ་སྐོར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་གང་ལྟར་མང་ཆེ་བ་ཞིག་དེ་ཚོ་ད་དེ་ཚོ་གང་ལྟར་རྒྱབ་སྐྱོར་དང་གང་ལྟར་མོས་མཐུན་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་ད་ལྟའི་ཆར་ནེ་ཊོ་གི་ཅིག་གྲོས་བསྡུར་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་རེད་ཞེས་བལྟས་ན་གང་ལྟར་གྲོས་བསྡུར་ཡིན་ན་ཡང་དེ་འདྲ་གང་ལྟར་བས་འཆར་གཞི་བཟོ་རེ་བཏིང་རྗེས་ཡང་ཅིག་བས་ད་ཅིག་དངོས་གནས་ཚུལ་ལག་ལེན་ལ་ཅིག་སླེབས་ཀྱི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་བལྟས་ན་གང་ལྟར་ག་རེ་ཡིན་མིན་གང་ལྟར་ད་ལྟ་ཚེ་ལ་ནེ་ཊོ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཟོ་རེ་བཏིང་གས་ད་ལྟ་དེ་གང་ལྟར་ད་ད་ལི་ད་ལྟ་མཚོ་ལམ་དེ་གི་ངོས་ནས་ནེ་ཊོ་ལ་ཐད་ཀར་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་དེ་ལས་འདི་གང་ལྟར་ད་ཚབས་ཆེ་བ་དེ་ད་ལྟའི་ཆར་སྲིད་འཛིན་ཊམ་ངོས་ནས་ནེ་ཊོ་དེ་ཞེ་པོ་བཀར་གྱི་འདུག་བ། ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་གང་ལྟར་སྐྱོན་བརྗོད་བཟོ་ར་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་རྒྱག་བཟོ་ར་མང་པོ་རྒྱག་ཞེ་པོ་རྒྱག་གི་འདུག་ད་ཅིག་ཅིག་བྱེད་ཐུབ་མ་སོང་། ད་ཁྱེད་ཚོས་ང་ཚོ་བཀའ་དྲིན་ཚོར་གྱི་མི་འདུག་མང་པོ་ཞེ་པོ་ལབ་ཡོད། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་ཁོ་ཚོ་བར་ལ་འགལ་ཟླ་ཞེ་པོ་དང་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་འབྲེལ་བ་གང་ལ་དཀའ་ངལ་འཕྲད་ན་མ་འོངས་པ་རྒྱལ་སྤྱིའི་ཡུ་རོབ་ཡིན་ན་ཡང་ནེ་ཊོ་ལ་དཀའ་ངལ་འཕྲད་ཀྱི་རེད་བ། གང་ཟེར་ན་ད་ད་ལྟ་ཚེ་ལ་ད་ཨ་རི་ལ་དཀའ་ངལ་འཕྲད་དེ་ཡིན་ན་ཡིན་རེད་དེ་ཡིན་ན་གང་ལྟར་མ་འོངས་པ་རྒྱལ་སྤྱིའི་ཡུ་རོབ་དང་ནེ་ཊོ་ལ་ཨ་རི་གི་རྒྱབ་སྐྱོར་དེ་དགོས་རེད་བ། གང་ལྟར་ད་ཡུ་རོབ་ལ་ཉེ་དེ་བདེ་འཇགས་དང་ཡང་མ་གང་ལྟར་ད་ཅིག་ང་ཚོ་ཅིག་ཞི་འཇམ་ཅིག་ཡོང་ལ་ཨ་རི་གི་དེ་དགོས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་མ་འོངས་པ་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆར་ནེ་ཊོ་ངོས་ནས་དེ་འདྲའི་གང་ལྟར་ཡང་བས་འཆར་གཞི་བཟོ་ར་བཏིང་གི་ཡོད་ད་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ད་ཚེས་18་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ད་དེ་ད་ལྟ་ཨི་རན་དེ་རེད་ད་ཅིག་གསང་བའི་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་མཐོ་ཤོས་དེ་དེ་རིང་ཨི་ཟི་རལ་གྱིས་བསད་ཡོད་དེ་རེད་གནས་ཚུལ་ཐོན་སོང་ང་། དེ་ན་དེ་དེ་འདྲའི་གནས་ཚུལ་ཐོན་ནས་ལམ་སང་ཨི་རན་ངོས་ནས་དེ་འདྲ་ཡང་བས་གསལ་བོ་བཟོ་ར་གལ་སྲིད་མ་སོང་། ད་ཡིན་ན་ད་དེ་ཕལ་ཆེར་དེ་ད་ལྟ་ཨི་ཟི་རལ་གྱི་གསལ་བསྒྲགས་དང་བྱས་ཚར་རེའི་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་རྗེས་ནས་ཨི་རན་གྱི་དེ་རེད་ད་ཅིག་སྲིད་འཛིན་ངོས་ནས་ད་དེ་གཏན་འཁེལ་རོགས་བྱེད་འདུག་ད་གང་ལྟར་ངའི་གནས་ཚུལ་གྱི་སྐོར་ད་གསལ་ཚར་ཞིང་གསལ་ཙམ་མ་ཡིན་པ་དེ་འདྲའི་ལྐོག་གསོད་བཏང་སྟེ་རྦད་དེ་བྱབ་ཆུང་གི་གང་ལྟར་ལས་ཀ་ཞིག་བཏང་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་སྐྱོན་བརྗོད་ཅིག་བྱས། དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་དེ་དེ་རིང་དུ་ཕལ་ཆེར་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ལ་ད་ལྟ་ད་ཅིག་ཨ་རིའི་གྲོས་ཚོགས་ངོས་ནས་གང་ལྟར་བས་ད་ཅིག་དྲི་རྩད་འདྲ་བོ་ཞིག་ད་དྲི་རྩད་ཁ་ཤས་ད་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དང་བྱེད་ཀྱི་རྒྱབ་ལོགས་ལ་འཆར་གཞི་ག་རེ་ཡོད་རེད། ཨ་ནི་རྦད་དེ་འཆར་གཞི་ཚོ་དང་ཁོ་དུས་ཚོད་ཐུང་ཐུང་མ་ཡིན་པ་གང་ལྟར་ཕུགས་རྒྱང་རིང་པོའི་འཆར་གཞི་ག་རེ་ཡིན་མིན་སྒང་ལ་དེ་འདྲའི་གང་ལྟར་བས་དྲི་རྩད་འདྲ་བྱེད་དགོས་ཚུལ་དེའི་སྐབས་སུ་ད་ཨ་རི་དེ་རེད་ད་ཅིག་གསང་བའི་ལས་ཁུངས་ཚང་མ་གང་ལྟར་འགན་འཁུར་མཁན་དེ་རེད་ད་ཅིག་ད་འགོ་ཁྲིད་ད་ལྟ་ད་སྐྱེ་དམན་ཅིག་ད་མོ་རྒྱ་གར་ཡིན་པ་ད་ཏུར་སེ་ག་པར་ལབ་མཁན་ཅིག་ཡོད། ད་མོ་ངོས་ནས་ད་ད་ལན་གྱི་དེ་རེད་ད་དྲག་པོའི་བཙན་འཛུལ་བྱས་ན་ཡིན་ན་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་ད་2025་གི་སྤྱི་ཟླ་བདུན་པ་སྐབས་སུ་ཨ་ནི་ཨ་རི་ངོས་ནས་ད་ཨི་རན་དེ་རེད་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ཟེར་གཏོར་སྐྱོན་དང་ད་དེ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་མོ་རང་གི་ནས་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ན་ད་དེ་དང་པོ་ད་གང་ལྟར་ན་ནིང་ད་ལྟ་ཨ་རི་གི་གཏོར་སྐྱོན་བཏང་སོང་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་སོགས་ལ་རྦད་དེ་གཏོར་སྐྱོན་ཚད་ལས་བརྒལ་བ་ཞིག་ཐེབས་ཡོད་རེད། ད་དེ་ང་ཚོ་རྦད་དེ་ཨིན་ཇི་སྐད་ནས་ཤོད་ན་ ཨོབ་ལི་ག་རེ་ད་ཨོབ་ལི་བྷི་རེ་ཊི་ཅིག་ཨོབ་ལི་གྷི་རེ་ཊི་ད་ད་དོ་ཤ་ན་གང་ལྟར་རྦད་དེ་རྩ་མེད་བཟོ་ས་ཡིན་ལ་ནི་ད་དེ་རྩ་མེད་བཟོ་ས་དེ་འདྲས་ཀྱི་ཚིག་དེ་སྲིད་འཛིན་ཁྲོམ་ངོས་ནས་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་མོ། ད་བེད་སྤྱོད་བྱས་པ་ན་ད་དེ་རིང་ཡང་མོ་གིས་དེ་བེད་སྤྱོད་བྱས་ཡོད། ད་དོ་ཤ་ན་རྦད་དེ་གང་ལྟར་ད་གང་ལྟར་མགོ་ནས་ཡར་བཟོ་མ་ཐུབ་ཡ་ཅིག་ཟེར་ཡ་ས་འདི་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་སྐྱོན་སོགས་ལ་བརྟེན་བྱས་ཨ་ནི་ཨི་རན་གྱི་ངོས་ནས་མགོ་ནས་དེ་རེད་ད་ཅིག་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་དེ་འདྲ་ཡུ་རེ་ནེམ་ལབ་མཁན་ཅིག་ད་དེ་མགོ་ནས་བསགས་ཡ་ཅིག་ཡོད། ད་དེ་བསགས་ཡ་ཚོ་གང་ལྟར་ཅིག་བསགས་ཐུབ་ཀྱི་མེད་པ་ཡིན་པ་གང་ལྟར་དེ་བསགས་ཡ་ག་ལ་ད་དེ་ཆ་ལ་ད་ཅིག་གང་ལྟར་ད་ཅིག་གང་ལྟར་དེ་གཏོར་སྐྱོན་དེ་ལ་བརྟེན་བྱས་ཅིག་བྱེད་ཐུབ་ཀྱི་མེད། དེ་རེད་གང་ལྟར་མོ་རང་ཕེ་གསལ་བསྒྲགས་འདྲ་བོ་ཅིག་ཧ་ཅང་དེ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ག་ད་ད་ལྟའི་ཆ་ལ་ཨི་རན་གྱི་ད་ད་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་དེ་ཡ་ཅིག་བསགས་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ད་ད་ལྟ་ཟེར་ལ་ཅིག་དང་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་རྡུལ་ཕྲན་བཟོ་གྲྭ་ཡིན་ན་རེད། ཨ་ནི་མེ་ཤུགས་འཕུར་མདའ་དང་ད་གང་ལྟར་ད་རྦད་དེ་སྐད་ཆ་སྡོམ་རྒྱག་ན་མཚོ་དམག་དང་སྐམ་དམག་ས་དམག་ཞེ་པོ་ཅིག་གཏོར་ལབ་ཀྱི་རེད་བ། ད་ཡིན་ན་དེ་འདྲ་གཏོར་ན་ད་རུང་གང་ལྟར་ཨི་རན་གྱིས་བསད་བཞག་རྒྱུ་གི་དེ་རེད། ད་ཅིག་དམག་མི་ཚོགས་པ་ཟེར་ངོས་ནས་ཨ་ནི་ཨ་རིའི་དམག་མི་ལ་ཚུར་གང་ལྟར་དཀའ་ངལ་ཞིག་སྤྲད་པ་ཡིན་ན་སྤྲད་ཀྱི་ནུས་པ་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ལ་བྱེད་ཡས་ཀྱི་དེ་རེད། ད་ཅིག་སྟོབས་ཤུགས་ཡོད་ཡོད་དེ་འདྲ་གང་ལྟར་མོ་རང་ཕེ་གསལ་བཤད་འདྲ་བྱས། ཨ་ནི་དེ་གསལ་བཤད་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་མོ་རང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་སྤྱིར་བཏང་ད་རེས་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་ནང་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་རྦད་དེ་ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མ་གང་ལྟར་ཨི་རན་གྱི་ད་ཅིག་མི་མེད་གནམ་གྲུ་བཟོ་ས་གི་བཟོ་གྲྭ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་ཚོ་རྦད་དེ་ཞེ་པོ་ཅིག་གཏོར་ཡིན་ལོ། ད་རྦད་དེ་80%་90%་གཏོར་ཚར་ཡིན་ལོ། ད་དེ་འདྲ་གཏོར་ཚར་ཡོད་པ་ཡིན་ན་གང་ལྟར་ད་རྦད་དེ་ད་ལས་དམག་ནང་ལ་དེ་ཚོ་གཏོར་ཡས་ཙམ་མ་ཡིན་པ་རྦད་དེ་ད་རྦད་དེ་རྩ་བ་རང་ནས་གང་ལྟར་ད་ཅིག་དེ་མེད་པ་བཟོ་མ་ཐུབ། ཡང་མིན་ན་ད་གང་ལྟར་ད་ལས་ད་ལྟ་དམག་འཁྲུག་འདི་གི་ཁྲོད་ནས་ད་མཐའ་མ་དེ་ལ་ད་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་ཆོས་ལུགས་ཀྱི་གཞུང་ཡིན་ན་རེད། ད་ལྟ་གི་གཞུང་དེ་མུ་མཐུད་གང་ལྟར་གནས་ཐུབ་པ་ཡིན་ན་གང་ལྟར་ཁོང་ཚོ་གིས་ད་ད་ལས་ད་ལྟ་དམག་འཁྲུག་ནང་ལ་གཏོར་ཚར་རྒྱུ་གི་མཚོན་ཆ་དང་གང་ལྟར་ད་དེ་གང་ལྟར་སྟོབས་ཤུགས་དེ་ཡར་འགོ་ནས་གང་ལྟར་ད་ཅིག་བཟོ་གི་ཡོད་པའི་དེ་འདྲའི་གང་ལྟར་མོ་རང་ཕེ་གསལ་བཤད་ཅིག་བྱས་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་དམག་འཁྲུག་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་བརྗེ་པོ་རྒྱག་ད་དེ་ཡིན་པ་ནང་ད་དེ་བརྗེ་པོ་རྒྱག་ག་དེ་ཞེ་པོ་གང་ལྟར་གལ་ཆེ་བོ་ཡིན་པའི་དེ་འདྲའི་གང་ལྟར་མོ་རང་ཕེ་གསལ་བཤད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་ཡིན་མཐའ་མ་དེར་ངས་ད་གནས་ཚུལ་གཅིག་ལྟ་ར་ནི་ང་ཚོ་མཚམས་བཞག་ཤོར་བ། ཨ་ནི་ད་དེ་གི་མཉམ་དུ་ད་འདི་ག་ཟེར་དེ་ད་ལྟ་ཁ་སང་ཚེས་16་ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ཤོས་དེ་ད་ཨ་ལི་ལ་ལེ་ག་ཟེར་དེ་ད་ལྟ་ཨ་ལི་ལ་རི་ཇ་ནི་ལབ་མཁན་དེ་བསད་རེད་བ། འོ་ད་དེ་བསད་སྒང་ལ་ད་དེ་རིང་ད་ལྟ་ཚེས་18་ཉིན་སོགས་ལ་ཨ་ནི་ཨི་རན་གྱི་ཆེད་དཔོན་གསར་པ་དེ་ད་ག་རེ་ཟེར་དེ་མོ་ཇ་ཏ་པ་ཨ་ཡོ་ཁ་མོ་ཇ་ཏ་པ་ཁ་མི་ནི་ངོས་ནས་རྦད་དེ་སྐྱོན་བརྗོད་ཤུགས་ཆེན་ཅིག་ཁ་ཤས་ད་དེ་རྦད་དེ་བསད་ཚོ་རྦད་དེ་ཞེ་པོ་ཅིག་རྦད་དེ་ཁྲིམས་འགལ་གྱི་ལས་ཀ་བྱས། དེ་ཙམ་མ་ཡིན་པ་དེ་ཚོ་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཞེད་སྣང་ཚ་པོ་ཤོར་ཟེར། དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་དེ་འདྲས་ཀྱི་ད་ལས་འགུལ་སྤེལ་མཁན་ཚོ་ལ་100%་གང་ལྟར་དེ་ལ་གཞིགས་པའི་གང་ལྟར་རྦད་ད་ཅིག་ལན་ཞིག་སྤྲད་ཡིན་པ་ཡིན། དེ་ལ་གཞིགས་པའི་གང་ལྟར་ཁས་ལེན་ཞིག་སློག་ག་ཡིན་པ་དེ་འདྲས་གང་ལྟར་རྦད་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོང་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་ཨ་ཐུང་དེ་གནས་ཚུལ་གཅིག་ལྷག་ཤག་རེད་བ་དེ། འོ་ད་ཕལ་ཆེར་འདི་ད་དེའི་སྐོར་ལ་ངས་སང་ཉིན་བཤད་ཆོག་རེད་བ། དེ་ཕྱི་ད་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་མིན་ལ་ཞིག་བྱས་ཨ་ནི་ངེད་ཚོ་ཚང་མ་གཅིག་ག་སུ་རོ་ཕྱིན་འོ། ད་ཚོ་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་ཁ་མོ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡང་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ངས་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་། ལགས་སོ།